ཅ་ལི་ཅ་མིན་འདྲ་ཟེར། ཧའི། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ད་ལེ། ཨ་ནི་welcome back to Pusepel channel. ཐང་ཏིས་ཨུ་སག་སི་ར། སྐྱེ་ས་ཨང་ཙན་ལེ་ར་ཧོང་ཤིན་ལེ། ཨ་ནི་ང་ཚོ་ག་བ་ཡོད་ལ་ན་མི་དེ་ང་ཚོ་གཉིས་ཚེ་པེ་ང་ཚོ་གཉིས་ཨེམ་ཊི་ལེ་དུས་དེ། ཨེམ་ཊི་ལེ་ར་རུམ་ལེ་ར་རུམ་དེ་ཡག་པོ་ཡོད་དེ་རུམ་དེ་ཡག་པོ་གོང་ཏག་ཏག་ཡོད་ར། ཚེ་པེ་ང་གཉིས་ག་དུས་ནས་འདི་ལེ་འདི་གེ་ཊི་གི་འགྲམ་དེ་པེ་པ་ལ་སི་དོ་འདི་འགྲམ་དེ། ཨ་ནི་ག་དུས་ནས་འདི་རང་དུ་ཡོད་ར། ག་བ་ལ་ཐུག་ནས་འགྲམ་དུ་མེད་ར་དེ་མ་ལེ་མ་ལེ་ལོ་ཡོད་ར་ཧང་ཞུ། ཨ་ནི་ད་རིང་ལོག་འདི་ག་རེ་ལ་ན། གལ་ཆེན་པོ་དང་ཁེ་པོ་ཞིག་མེད་ར། ང་ཚོ་གཉིས་ལ་སེ་པེ་ལ་གཉིས་ལ་སབ་སི་ཀེ་རའི་བར་གྱི་ར། ཁ་ལག་ལ་ཨིན་ཝའིཊ་བྱས་སོང་ང་གཉིས་ལ། ང་གཉིས་ལ་ཨིན་ཝའིཊ་བྱས་སོང་། ཨ་ནི་འོ་དེར་ཨིན་ཝའིཊ་ཞུ་རྒྱུ་དེ་thank you so much. སེམས་པ་ནང་ལོགས་thank you སེམས་པ་དཔེ་དགའ་བོ་བྱུང་སོང་། ག་ཅི་ལབ་ན་ཐེངས་མ་དང་པོ་སབ་སི་ཀེ་རའི་བར་གྱི་ཁ་ལག་ཟ་ལ་ང་ཚོ་ལ་ཨིན་ཝའིཊ་བྱས་ར་འོ་བཞིན་སེམས་པ་དགའ་བོ་རུ་བྱུང་སོང་། ཨ་ནི་ཡུ་ཊུབ་པར་འདི་ཆུང་པོ་རུ་མེད་ར། ང་ཚོ་ད་ལྟ་ཚ་བ་ཚ་བ་ཡིན་ར། ཡིན་ནའི་ཡིན་ནའི་ཡིན་ནའི་བརྩེ་བ་ཏིག་དང་སེམས་པ་དགའ་བོ་བྱུང་གི་དང་ཨ་ནི་སེམས་པ་དགའ་བོ་བྱུང་སོང་ར། ཨ་ནོ་ཤིན་ར་ང་ཚོ་འདི་ལས་ར། ད་ལྟ་ལོ་ག་རེ་སོས་ཡོད་མེད་ལོ་དེ་ཧོ་མེད། ཨ་ནི་ཁ་ལག་ཟ་སེ་བའི་འགྲོ་རེད་དགོང་དག་ར། ང་འགྲོ་ཡ་མེད་ར། ཨ་ནི་ང་ཁ་ཆེན་འགྲོ་ཡ་མེད་ན་ན། ཁ་ལོར་ད་ང་ཚོ་ཀུ་ལུ་མ་ན་ནི་མི་ཚང་མ་ཧ་གོ་ཡ་ང་ག་འདྲ་ཡོད། ང་དཔེ་ཚེར་ཆུང་ཆུང་ཡིན། ང་ཨེ་འདྲ་ཨེ་འདྲ་འགྲོ་ཡ་གོ་མེད། ང་ཨེ་འདྲ་དཔེ་ཚེར་རྒྱུ་ཡིན་ར། ད་བི་ཌིའོ་ནང་སྟོན་གི་འདུག་བི་ཌིའོ་ནང་བི་ཌིའོ་ནང་ལ་ང་རང་གཅིག་པོ་ར་ང་རང་གཅིག་པོ་ཞིག་སྐད་ཆ་བཤད་འདས་ན། ཨ་ནི་ཡང་ཆེན་པོ་དཔེ་ཀློ་སི་ཡིན་ན་མི་ཤེས་ར། ང་ཨེ་འདྲ་ཨེ་འདྲ་ཨེ་འདྲ་འགྲོ་ཡ་གོ་མེད་ངོ་ནོ་འགྲོ་ཡ་གོ་མེད་ཨ་མ་ཁ་སང་། ཡ་ཨ་མ་ཁ་སང་ན་ཁྱི་གི་མ་ལ་དངོས་གནས་ན་ཁྱི་ཤུགས་སམ། ཨ་ནི་དངོས་གནས་ལ་རང་བཞིན་ཨ་ནི་རྩིག་པ་མ་སོ་རུ་བྱེད། ཨ་ནི་ཡང་སེམས་པ་དཔེ་དགའ་བོ་སོང་ནས་ཁྱོད་ཚོ་ཡང་ལེན་འགྲོ་ཡ་ཕྱིན་ནོ་སེམས་པ་དཔེ་དགའ་བོ་བྱུང་། Thank you so much ལོ་ཡིན་རྒྱུ་ཐུགས་རྗེ་ཆེ་ལེ། ད་རེས་ངུ་ལོ་ག་རེ་བཟོས་ཡིན་ན་ན་ང་ཚོ་ཧང་མེད། ད་ང་ཧང་མེད་ག་རེ་བྱེད་ཀྱི་དགོང་ན་ནི་སེ་པའི་ཁ་ལག་ཟ་བ་འགྲོ་ར། ཁོ་ཕ་གིར་བཟོས་འགྲོ་སུ་ག་རེ་མེད་ན་ཧང་མ་ཟ་མི་སྐད་ཆ་མ་དྲིས་ནས་འགྲོ་སུ་ན་ཡག་པོ་མེད་ར། ཡག་པོ་ཡོད་མ་ར། ད་ང་རང་ག་རེ་བཤད་ཡིན་ན་ད་རེས་ང་ན་ག་ད་ང་ག་རེ་བཤད་ཡིན་ན་ན་འདི་ད་ང་ཁྱོད་ཁོ་ཤི་ཨའི་ཌི་ཡ་མེད་ར། ཡིན་ན་མིག་ལྟ་བ་ལོ། ང་ས་རོ་ཤི་ན་བ་འགྲོ་འོ་སུམ་སི་ར། ས་རོ་ཤི་ན་བ་འགྲོ་འགྲོ་ར། ས་རོ་ཤི་ན་བ་ལ་ཤི་ད་འོན་ཏེ་འགྲོ་འགྲོ་སི་ར། འོན་ཏེ་སོ་འོ་སུམ་སི་ར། ཡིན་ཚེ་པེ་རེ་འདྲེ་འདྲེ་འགྲོ་གོ་མེད། ས་རོ་ཤི་ན་བ་འགྲོ་གོ་མེད། ལྟ་ག་མ་ས་པེ་ལེ་གྲོགས་པ། འགྲོ་འགྲོ་འདི་འདྲ་སུ་ཡོད། ད་ལྟ་ཁོ་དྲན་ཡོང་འདུག་ཁྱི་ལ། དེ་ན་དང་པོ་དེ་ལི་རེད། ཁྱི་ལ་ཁ་རེ་སྤྲད། ཁྱི་ལ་སྤྲད། ཅི་ཀན་ཅང་ཡོད་ར། ཁོ་དྲན་ཡོང་འདུག་ཅི་ཀན་ཅང་དང་དེ་ཙམ་ཁྱི་ལ་ཁ་རེ་སྤྲད། ཨ་ནི་ཆུ་བཞག་ཁོ་ཚོ་ལ་ཨ་ནང་བྲོས། དང་པོ་ཉན་ཝལ་བྲོས། ཨ་མོ་མོ་ཟ་བྱས། མོ་མོ་ཟ་བྱས། མོ་མོ་འོ་བོས་ཚེ་པེ་ལམ་དེ་རྒྱ་གར་གྱི་ཁ་ལག་རྒྱ་གར་མ་ད་ནེ་པ་ལི་གི་ཁ་ལག་ཡོད། ཐ་ལི་ལེགས་དོ། ཨ་མ་ཐ་ཁ་ལི་རོ་ལེགས་དོ། ཐ་ལི་རྒྱ་གར་ནེ་པ་ལི་གི་ཐ་ལི་ཞིག་དོ། རྒྱ་གར་ལ་ནེ་པ་ལི་གཅིག་པ་རོ་ར། འོ་འདི་དགའ་བོ་དཔེ་འདུག་ཁོ། ང་འོ་འདི་དགའ་བོ་མེད། ཨ་ར་མོ་མོ་ཟ་ཡ། མོ་མོ་ཨ་འདྲ་མ་ཟ། ཐང་མ་མ་ད་འོ་འདི་མོ་མོ་དཔེ་ཞིམ་པོ་འདི་རྒྱལ་གྱི་འགྲམ་ཞིག་དོ། འདི་དགོན་པ་ཡི་འགྲམ་ནས་འདི་ཕར་འདུག་ས་ཤ་འོ་འདི་ལ་ང་དེ་མོ་མོ་ཡི་ཞིམ་པོ་ཧོམ་མེད་གི་ཆུ་མོ་མོ་རོ་རི་རྒྱ་ར་པག་པ་ཀྲབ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 ། མོ་མོ་ཟ་ཡ་ཐང་མ་ཉ་མོ་མོ་ཟ་ཡ་དཔེ་འདུག་མོ་མོ་ཟ། མོ་མོ་ཟ་ཨ་འདི་ཇུ་རུམ་ནས་ཨ་མིག་ཏོག་གོ་རུ་དེ། ཨ་སེ་པེལ་པེ་ལེ་གྲོང་ར་སོ་རུ་ཤི་ན་འགྲོ་ན་སོ་རུ་ཤི་ན་སྟོན་ར། སོ་རུ་ཤི་ན་མ་ན་འདི་འགྲམ་འགྲམ་ཨེམ་ཊི་འགྲོ་སྟོན་གོ། ཨ་ནི་ཀམ་ལ་ནང་འགྲོ་སི་ཧང་ས་ཧོ་འགྲོ་ནི་སྟོན་བ་མིག་སྟོན་ཨ་ནི་ཚང་མ་ལྟ་ལོ། ཨ་ནི་ཨེམ་ཊི་ནང་ལོགས་ཡི་སྟོན་ཡ་རམ་ཏི་ཚེར་གི་ཧང་ས་བོད་པ་རྒྱ་གར་ཚེར་གི་མི་འདུག་བོད་པ་ལ་ཀམ་ལ་འགྲོ་མི་འགྲོ་དེ་མོ་པ་ཤིང་ལི་ལི་འགྲོ་ཚེར་ངེ་རུ་ཞིག་ར་ཡིན་ནི་ཏྲའི་ཞུགས་ནི་ཏྲའི་ཞུགས་ར་ཁ་ཁ་ཆུང་ཆུང་རང་གང་མང་སོགས་ངའི་བི་ཌིའོ་སོགས་ལ། ཨ་ནི་མིག་ལྟ་ལོ། ཁ་ཅིག་ཨ་ཙི་པེ་ལེ་དེ་མི་ཤི་ནི། འདི་རུམ་འདི་ན་དེ། ཏག་ཏག་ང་རང་གི་ང་ཚོ་བ་ཞིག་རུམ་ཡོད་ན་མེད་ན་གེ་ཊི་ནས་འདུག་འཛུལ་བ་དེ་ག་རེད་དོ། འོ་འདི་ག་རང་སེ་ར་སེ་ར་སེ་སེ་ར་མེད་རུམ་ཡག་ཤོས། དུམ་བདེ་ཤོས་སྒོམ་ཁེའུ་བུ་མོ་ང་ཚོ་ཅག་བས་ཉི་མ་གཅིག་གཉིས་བསྡད་ཏག་ཏག་ཨོ་ཀེ་རུ། རུམ་ནང་ཉི་མ་ཉིན་གང་ནི་ཉིན་མ་རོ་སྐོར་ར་རྒྱབ་འདུག་རོ་ཡ་འོ་ཟེར་བུ་མོ་ང་ཚོ་ཅག་ཏག་ཏག་དོན་བྱེད་ཆོག་རྗེས་ལ་ཐུག་གོ་ནི། བོད་པ་འགྲམ་ལ་ཡོང་ངོ་ཞིག་འདུག་ཡ། ལག་པར་མོ་བེལ་ཁྱེར་ནས་ཡ། འགྲོ་ཡ་འགྲོ་ཡ། ཨ་ནི་ཚེ་འཕེལ་ཚེར་གྱུར། ཚེ་འཕེལ་ཚེར། ལག་གི་མ་ཚེར་སྨྱོན་པ་དེ་སྨྱོན་པ་དེ། ང་ཡི་ཚེར་གྱི། རྒྱ་གར་འགྲམ་ཁྱེར་མི་འདུག་བོད་འགྲམ་ཚེར་གྱི། མོ་བེལ་ཁྱེར་ནས་ཡ་བི་ལོག་བྱས། ཡིན་ནའི་ཧ་ཅུག་ས། ག་ལེ་ག་ལེ་སོ་ཁུ་ར་ཨ་ནི་ཤུ་ར། ས་རོ་ཤི་ན་བ་འགྲོ་མེད་ཚེ་འཕེལ་ཡ། སྐམ་ལ་ན་བ་འགྲོ་མེད། ས་རོ་ཤི་ན་ག་ཐག་རིང་པོ་འདུག་ཡ། དཔེ་ཐག་རིང་པོ་འདུག་ང་རང་འགྲམ་འགྲོ་མེད་སྐམ་ལ་ན་འགྲོ་མེད་ན། སྐམ་ལ་ན་ད་ག་སེ་བ། སྐམ་ལ་ན་བ་འགྲོ། སྐམ་ལ་ན་བ་སྟེ་འོང་ལ། བ་སྟེ་འོང་ལ། ད་ང་ཚོ་རིག་ཤ་ནས་དེ། སྒོ་སྒོ་འདི་ནས་འདུག་སྒོ། ཐིང་ཐིང་ཐིང་ཅིག་ཁོ་འགྲོའི་ཉོབ་རྒྱུ་ཉོབ་རྒྱུ། ངས་ཧུ་སུ་ཡིན་ཁྱེར་ཡིན་ན་ཁོ་འགྲོའི་ཤི་གྲོང་མ་རེད་འདྲ་འགྲོ་ཟེར་སོང་བ་ཡིན་ན་ཡང་དྲང་པོ་ཞོག་ན་ང་རང་ཡོད་རྒྱ་ཏིང་ཟེར་ཁྱོད་མི་འདུག་ང་རང་ཚོ་ཀུ་ལུ་མ་ན་ཅང་ཁྱོད་ཤི་ད། ཁོ་མ་ས་ཁོ་ཨ་རི་ཁྱོད་ནི་ཁོ་ཨ་རི་ཁྱོད། ང་ལྡི་ལི་སྐྱིད་འདུག་སྔོན་མ་སྐྱིད་འདུག་ད་ལྟ་སྐྱིད་མི་འདུག་སྔོན་མ་དཔེ་སྐྱིད་འདུག་ཐུག་འོ། Walk, walk, night walk. नहीं चलता। ཡ་མཚམས་ཡོད་ཡ། ད་གང་པོ་ཉོ་མེད། ཁྱེད་རང་འདི་ལ་མི་ལས་ཉོ་མ་རེད་ད། དེ་རིང་ང་ཉོ་ས་མང་པོ་ཡོད། 250། ལག་པ་ཡོད་ལག་པ་ཡོད། སོ་སོའི་ལག་པ་ཟེར་ན་ཡག་ས་རེད། 250 ལས། टिक्का है, टिक्का। टिक्का दे दो। 100. Operation हो रहा है। རུམ་རང་ཤ་ལས་ས་ཡིན་ར། ཀོཊ་མ་པི་ར། ཀོཊ་ལ་ན་ཏབ་ཏབ་ཞིག་ཡིན་ར། ཨ་ནི་ཏམ་ན་ན་ཌུ་ཨེན་ཌི་རོ་ཏིས་ཁྱ་མེ་ར། ཨ་ནི་ག་ག་ཤ་འོ་ནི་པ་ར་ཏིས་ཡ་མ་ཁྱ་མེ་ར། ཨ་ནི་ཨེམ་ཅི་ནང་ལོགས་ལ་བི་ཌིའོ་སེ་རོང་ས་ཡོད་རོ་ཞིག་ཡང་མ་ན། ཚེར་ངེ་རོ་ཞིག་ཐོག་མ་སི་ར། ད་ས་བ་ས་བ་ར་ད་ད། ཨ་ནི་ཚེ་འཕེལ་ཚེ་འཕེལ་ངོ་ཚ་ཞུ་ཞུ། ངས་འདུག་ཆེ་རེ་ངས་ད་ང་རང་འོར་དུམ་རེ་བི་ཌིའོ་སེ་ནི་ངས་འདུག་སྟོན་གི་ར། ཚེ་འཕེལ་སྟོན་གི་ར། ཚེ་འཕེལ་གྱི་མོ་ཞུ་འདི་གྱི་མོ་ཞུ་འདི་ར་མ་སོད་དེ་གྱི་མོ་ཞུ། ཨ་ཞུ་ཨ་ནི་འོ་ཞུ་ར་ཨེམ་ཊི་ཡག་པོ་ཞུ་སྟོན་ར་མ་སི། ངས་ནི་ཨེམ་ཊི་མི་ཚང་མ་ཡི་མཐོང་ཉུ་ར་ནས་ར་འོ་ཞུ་ར། ཨ་ནི་བཟོས་མེད་ར། ཨ་ནི་ཚུ་ལེ་ཨེམ་ཀམ་ལ་ནང་ནི་ཤུགས་ཤུགས་མེད་འདྲེ་ཁོ་ར་གི་ཨེ་འདྲེ་འགྲོ་མིག་ལྟ་ཞིག་ར་ཨ་ནི་འགྲོ། མོ་བའིལ་ཀ་བར་འགྲོ་ཡ་མིག་ལྟ་ཡིན་ན་འགྲོ། ཨ་ནི་ཀ་ཅི་ལུ་སི་མ་ཀ་ཡི་ཀ་ཅི་ལུ་སི་ནས་ཨ་ནི་ཏོང་འགྲོ་ནས་ར། ཁ་ཚོ་ཡ། ཁ་ཚོ་དང་འདི། ཁ་ཚོ། པོང་། པོང་ང་པོང་པེ་གོ། པོང་གོ་པེ། པོང་ཡིན། ཁ་ཚོ་ཡིན་འདི། དེ་ཚོ་ཡ་ཆུང་ཆུང་ལ་ཞེ་སྙིང་རྗེ་ངའི་པཱ་ལགས་ཆུང་ཡིན་ཡོང་དུ་པེ་འོང་ཉི་མ་འདི། པེ་གོ། ཆི་དེ་གོ་ཡིན་ཡ། ཨ་ནི་ཅིག་ཆ་དུ་ཆ། ཆ་པེ་ཆ་ཡ་ཨ་ལམ་སང་ཐོན་ཡོད་ན། ཆུ་ཁོ་ཁེ་ཁེ་ན་ཚ་ཏེ་ཞིག་འདུག་ཨ་ནི་ལམ་སང་ཐུང་ཤུ་ཡོད་ར་འོང་ཞིང་ཆུ་ནི། ཨ་ནི་ཕིང་ང་ཕིང་གོ་པེ། ཏུ་དེ་དེ། ཕིང་ཕིང་། ཕིང་ཤ་ཨ་ལུ་ཨ་ལུ་ལུ་ནི་མ་ལུ་ནི་ཡ་ནི་ཡ་ཕིང་ཡ་ཤ་ཤུ་པོ་ཤ་ནི་ཕིང་དེ་ར། ཨ་ནི་མོ་རོ་ལུ། མོ་རོ་ལ་ཤ་ཤ་མོ་ནག་པོ་ཤ་འདི་ཨ་མ་ར་མེ། འདི་ར། ཨ་ནི་ཤི་མ་ཤ་ཉོ་མེ་ཤི་མ་ཡ་ནི་རང་ཤི་མ་ལོ་རེ། ཨ་ཤི་ཡིན་ཤི། ཨ་ནི་ཚེ་འཕེལ་ཡ་ས་སི་བ་རམ་འགྲོས་ཁོ་ར་འགྲོས། ཁོ་རང་ཡ་ཏུ་སི་ཡིན་ན་ཨེམ་ཊི་རང་གི་ནང་ལོགས་རེད་ཟེར། ད་ཁོ་འོ་ལོ་བི་ཌིའོ་བཟོ་གི་ན་མེད་ན་ཧ་མ་ཟེར། ཨ་ནི་ཁོ་ལ་ཡ་རེད་ཟེར་རྒྱུ། ང་བི་ཌིའོ་བཟོ་བ་ལ་ཡ་ཟེར་རྒྱུ། ཨ་ནི་ཤེས་ཡག་པོ་མི་འདུག་ཁ་ཤས་ལ་ནི་སྐད་ཆ་དྲན་བི་ཌིའོ་བཟོ་བ་ལ་ཡ་རོ་ཡག་པོ་མི་འདུག་ཁ་ཤས་ཡང་གདོང་པ་ཀེམ་ར་གི་མདུན་ལ་སླེབས་མ་ཐུབ་མཁན་ཡོད་ར། ཨ་ནི་ནས་བཟོ་གི་ན་མེད་ན་མ་བཟོས་ན་ཨ་ནི་ཡང་དེ་བི་ལོག་ཐེམ་དུ་ཅན་ཆུག་ར་མ་བཟོས་ན་ཨ་ནི་ཁ་ལོ་ན་རུམ་ནང་དེ། དེ་འདྲ་ཆགས། ཡ་ནག་པོ་ཆེ་ཆེ། ད་སོ་ནག་པོ་ཞིག་པོ་ཞིག་དང་གོང་ཁ་ར། དེ་འདྲ་ཆགས་ཤི་ད་ཡིན་ནས་དེ་ནི་ཁ་ཆུག་ད། ཨ་འདི་བི་ཌིའོ་དེ་ད་རིང་ཚོ་ཡིན་ར། ད་རིང་རང་ཚ་བིལ་ག་ཅི་ཡ་ངས་པྲེང་ག་ཅི་བི་ཌིའོ་བླུགས་ས། འོ་ཤིན་ད་ལྟ་བླུགས་ཡ་མེད་ར། ཆུ་ལ་ཨེ་ཌིཊ་བྱས་ནས་ཉི་མ་གཉིས་རྗེས་བླུགས་ར། ཨ་ནི་འོ་ཨ་ནི་ང་ཚོ་ལ་ཀོ་མེན་ཊི་ཀོ་མེན་ཊི་ག་ལེ་འདུག་གས། ཨ་འདྲ་ཟེར་ན་རྣམ་རྟོག་རེད་འདུག་སོང་ང་། ཨོ་ཁེ་རྣམ་རྟོག་རེད། འདི་ལ་བྱས་ཡོང་མ་རྣམ་རྟོག་ལ་ཨ་མ་ཡི་ཁ་དང་སྙ་མ་ཡོད། རྣམ་རྟོག་ལ་ཨེ་ནི་ཁ་ཆེན་ཆུ་ཡོད་ལ་ཨེ་ནི་བྱས་ཡོང་མ་འགྲོ་ལ་ཨེ་ནི་ཀོ་མེན་ཊི་ནང་མ་ལུས་ཨེ་ནི་མ་ཤེས། རྗེས་མ་ཕི་ཤར་རེད་ནི་སྡུག་ཅག་ཡོང་སྲིད་རེད། མི་ཡི་ཡ་ཁ་སུ་ནས་ནི་ཤི་རེད་འདུག་རེད། ཨ་ནི་ཧ་མོ་སེ་འདི་ལ་རང་ཤི་ངེ་རུ་ཞིག་ར་སེང་ཞུ་ཡ་ན་ཁྱེད་རང་དགོངས་པ་བཅོས་ཡ་ན་དགོངས་པ་ཚེ་འཕེལ་ལ་མིང་ལ་ཡ། ཚེ་འཕེལ་མིང་ལ་མི་འདི་ཨེ་ནི་བར་ཆད་དང་མི་དགའ་མ་ཡོང་ཞིག་ར་སྨོན་ལམ་རྒྱག་ཡ་ནི་ཁྲུན་ཆུ་བཏང་ཡ་ཡིན། སེམས་དགོངས་པ་ཞུ་ང་ཡང་ལ་དགོངས་པ་བཅོས། ཨ་ནི་དགོང་དག་ཚེ་འཕེལ་པའི་སབ་སི་ཀ་རའིབ་དང་ཐུགས་ས་ཞུ་ཚེ་འཕེལ་ལི་ར། དགོང་དག་ཚེ་འཕེལ་ཚེ་འཕེལ་དགོང་དག་ཚེ་འཕེལ་ལ་ཐུགས་ལི་ས་ཞུ་ལམ་ནས་ཨ་ནི་ང་ཡང་འདི་ཁ་ལག་ཟེར་ར་ཚེ་འཕེལ་གྱི་ཁ་ལག་ཁྱེར་ནི་ར་འོ་འདི་ས་ཚེ་འཕེལ་ལ་ཉེ་ར་ག་རེ་གོ་ར་ས་ཉིན་གུང་མོ་མོ་ས་ས་ཨ་ནི་ཁོ་ལ་ཡ་ར་པན་ཇ་བ་སི་ག་ཞིག་རྒྱ་གར་ཞིག་འདྲ་པ་དོ་འོ་འདི་ག་ཞིག་ཡ་ཅི་ཀན་ཞིམ་པོ་ཀ་ར་ར་ཅི་ཀན་ཀ་ར་ར་དང་བག་ལེབ་ཁྱེར་ན་འགྲིག་ས་མེད་དཱལ་ནམ་ཟེར་ར་ས་འགྲོ་ནས་ཨ་སེང་ཁ་ལ་ཡག་པོ་ཞིག་ས་འོ་ལེ་ཡིན་ཟེར་ཉམ་དུ་ཨ་ནི། བེ་ཊི་རི་ལོ་ཤ་དང་མོ་བལ་ག་རུ། ཨ་ནི་སེང་ཁ་ལག་ཡག་པོ་ཞིག་ཟ་འོ་ལེ་ཚེ་འཕེལ་ལ་ཡིན་མཉམ་དུ་ལ་ཡག་པོ་ཞིག་ཟ་ཡ་ར། ཨ་ནི་ཁྱི་ཚང་མ་ཁྱིན་པག་ཏོ་ཡི་ད་རིང་ཏིས་ལེབ་ཆ་སོང་ཏོ་ཕ་ནི་འུ་ལ་ལེབ་ཐོན་ར། ཨ་ནི་སེང་ཡུ་ལོག་མཉམ་དུ་ཇོིན་ཤི། ཨ་ཉི་མ་གཉིས་བྱེད་ལོ། ད་རེས་རིང་ཡ་འདི་གི་སང་གུ་ནའིཊ། ཡིན་ཡང་འུ་ལོག་ད་ལྟ་བན་ཆེ་མེ། འདིའི་སྒང་ལ་ཡིན་རྒྱུ་ཇོིན་ཤི་སེང་ཡུ་ཡ་ཅི་ཇོིན་ཤི་གོ། སེང་ཞུ་ཡ་ག་རེ་ཞུ་ཡ་ཇོིན་ཤི་འོན་ཏེ་སེང་ཞུ་ཡ་ཏིས་ལོ། སེང་ཉིན་གུང་རྒྱབ་ལ་ཨ་ནི་ང་ཚོ་རང་ཅག་ལོ་འགྲོ་ཡིན་ར། འོ་འདི་ད་འོ་འདི་ག་སྟག་ཤིང་བྱ་གོ་ལོ། Bye bye. Good night. སིང་ཤ་ན་འོང་གོ། ནང་ལོགས་འགྲོ་ནང་ལོགས་འགྲོ་ཡིན། ཁྱི་ཆུང་ཆུང་ཚོ་རྒྱག་ལེ། ཞོགས་པའི་གོམ་པ་འདྲེན་པ། ད་རེས་པ་པ་ཁྱི་འདྲེན་པ། ལག་པ་ལ་མ་ཁྱི་ན་ཡོད་སོ་ཡོད་ཡོད་ཁྱི་ཡོད། ཁྱི་པུ་ར་སོ་རྒྱབ་ཀྱིན་ཞིག་དང་འོ་ཕྱིན། ཡག་པོ་བྱོས། འདི་བྱོས། ཨོ་ང་དེ་ལས་ད་དུང་དུང་སླེབས་པ། Good morning. དང་དུ་སླེབས་པ། དང་དེ་མེན་ལྟེ་བ་དེ་ད་དེ་ཡིན་ཡ། དགོན་པ་ལ་དེ་ཆགས་འགྲོ་ཡིན་པ། ད་ཆུ་ཚོད་བཏང་ག་འགྲོ་ཡིན་པ། འོ་འདི་གི་ག་རེ་ག་ཆུ་ཚོད་བཏང་ག་འགྲོ་ཡིན་ན་ཧ་ད། དང་ང་བརྙན་ཐུང་བླུགས་ས་ཡ། བརྙན་ཐུང་། དང་ང་བརྙན་ཐུང་བླུགས་མ་ཟད། དང་ང་བརྙན་ཐུང་བླུགས་ནས་ཨ་ནི་འོ་དེ་འདྲ་ལབ་སོང་། ཁ་ལག་འོར་ད་མི་དེ་དུས་ཨ་ནི་མ་བྱེད་ཨ་ནི་མ་བྱེད་ལབ་འདུག་ཨ་ནི་རྣམ་རྟོག་རེད་འདྲ་ལབ་འདུག་ཚང་མ་བསླབ་བྱ་ཡག་པོ་བརྒྱབ་སོང་། ཨ་ནི་འོ་དེ་ཞེས་ཟེར། འོ་དེ་ཞོགས་ཀས་ཡ་ཁྲུན་ཆད་བཏང་ག་འགྲོ་ཡིན་པ། ཡ་བཏང་ཡ་བཏང་གི་ཁྲུན་ཆད་ད། མི་དགའ་སུ་ཨེ་ནི་བྱེད་དུ་ཡ་འདི་ཁྲུན་ཆད་བཏང་པུ་ར་བྱེད་ཀྱི་ཡོད། འོ་དེ་ཨ་ནི་ཞོགས་ཀས་དགོན་པ་འགྲོ་ཁྲུན་ཆད་བཏང་པུ་ར་བྱེད། ཨ་ནི་མ་གསང་སྤྱོད་དེ་ལས་པག་ལས་པ་གང་དུ་ག་ཅི་ལ་ཁོང་ཚོ་ངེད་གཉིས་ཀྱི་ཁྱི་པུ་ར་ཡོད། གསང་སྤྱོད་ཅེས་བཏང་མི་འདུག་གས། མཚན་མཚན་གང་སྒོམ་འདུག་མཚན་མཚན་གང་སྒོམ་ཨེ་འདྲ་ཟེར་ནས་ཨ་ནི་འོ་དེ་ཡང་ནང་ལ་བཏང་མི་འདུག་ད་སྒྲིག་འཛུགས་ཡག་པོ་ལབ་ན་ཡང་ནི་བཏང་མ་ནང་ལ་བཅད་ཡོད། ཨ་ནི་པག་ལ་ཁྲིད་ལས་གང་དུ་དེ་ལས་བ་ད་བཏང་ལམ་སང་འོར་ཡོད་ཇོ་རུ་སྐར་མ་གཉིས་སྐོར་མ་སོང་རྐུབ་བཙུགས་ལམ་སང་བཏང་ཤག་ཞིག་འོ་འདི་ཡ་ཡ་ཨ་ནི་དེ་ལ་ཏིང་གི་ཏིང་གི་ཅིག་ལོ་ཡ་ད་དེ། མ་ཧི་རོ་ནི། དང་པོ་ད་ཁ་ལག་ཟ་ག་འགྲོ་ཡིན་པ། ཨ་ནི་བརྙན་ཐུང་བཟོས་མེད། ཁ་ལག་ཡག་པོ་བྱུང་སོང་། ཁ་ལག་ཡག་པོ་བྱུང་པུ་ར་ཞིག་སོང་། དང་པོ་བརྙན་ཐུང་བཟོས་ཚར་ནས་ཡོད། ཨ་ནི་ང་རོགས་པ་ཚོ་ཕོན་ལས་ཤིང་ཏེ། ཨ་ནི་འདི་ག་ཏག་ཏག་འོར་གཅིག་ཡོད། ངའི་དམག་མི་རོགས་པ་གཅིག་ཆུ་ཊི་སླེབས་འདུག་ཨ་ནི་ད་དེ་རིང་ཡང་ཉིན་གུང་ཐུག་གོ་ཨ་ས་ཁ་ལག་མཉམ་དུ་ཟ་གོ་རོ་ལ་ས། ཡ་ཡ་ལ་ཨ་ནི་འདི་ཚོ་ཁ་ལག་རོ་ཟ་ཨེ་རེད་བྱས། ཨ་ནི་རྗེས་ལ་ཡང་ལོག་རེ་རེ་ཁྲོམ་ས་ལ་དང་ཚ་ཡོད་རེད། ཡ་ཡ་ཚང་མ་ལྕགས་པོ་གནང་རོགས་བྱེད་ལ་ཡིན་པ། It's just for fun ལོ། ང་ལ་ཡ་ག་ཨེམ་ཊི་ནང་ལ་བི་ཌིའོ་བཟོས་འདུག་ང་ངོ་ཚ་འདུག་དེ་ལ་མི་མི་འདུག་ཅེས་སྟོང་པ་སྟོང་ཡང་བཟོ་ཞིག་འགྲོ་ཞིག་ད་ག་སི་ད། Entertainment for the entertainment for my subscriber. Love you. Subscribe, share, like button. ཡིན་གཅིག་མིན་གཅིག་མ་ཤེས་ཡ། ཅེ་ལ་ཉན་ནུ་ས། ཨན་ས་བའི་ལག་པ་ལ་རྒྱུག་པ་དེ་ཚ། ཅ་ལི་ཅམ་པན་འགྲོ་ད། རྒྱུག་པ་མ་གི་ན་སོ་གི་སོ། རྒྱུག་པ་ཡིན་གཅིག་མིན་གཅིག་ཁྱི་ཁྱི་ཞིམ་པ་སོ་གི་དོ། འོ་འདི། ཅེ་ཤེས་ད། ཞེ་ན་ཡོད་སོ་ཅེ་ཤེས། རྩེད་མོ་རྩེ་མང་དྲགས་ནས་ཁྱི་ལྟ་ཅི་འདུག་པུ་ར་ཚོ་ཤ་ཤ། ནང་ལས་ར་སུ་བུ་ཏྲེ་རུ་པུ་ར། ཡ་སོ་མོ་ལེན་ཆུང་ཆུ་ཚོ་ར། ཆུ་ཡ་ཚོ་ར། ཆུ་ཚོ་ཚོ། ཆུ་ཚོ་མ་ནི་ཧོ་ཡོང་རེད། ཝ་ཝ་ཝ། དེ་ཚོ་ཅན་གྱི་ཅུང་ཟད་བྱུང་། མོ་ཡོད་ཐེབས་ཚོ་དེ་མོ། ཚང་མ་ལས་ལས་རོ། ད་དང་པོ་བརྙན་ཐུང་བཟོ་མཁན་དེ་ཚང་མ་ལ་དགོངས་དག་ལབ་ཡིན་རོ། ད་ག་ཤ་སྙིང་རྗེ་བློ་ཕམ་འགྲོ་བྱུང་ཤག་ཨེ་འདྲ་མ་བཟོས་རོགས་བྱེད་ལ་རྣམ་རྟོག་རེད། ཨ་ནི་རྗེས་ལ་ཡང་མ་འོངས་པ་ཨེ་འདྲ་ཡོང་སྲིད་ཀྱི་རེད་འགྲོ་ལ་འཕྲོད་ཤག་ཨ་ནི་ནོ་དེ་ཚང་མ་ལབ་ཙང་ངས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡོད་ར། ཁ་ལ་ནི་སེམས་པ་གཏིང་ནས་ལབ་རྒྱུ་ང་ལ་རོ་ཡ། ད་ང་དེ་བརྙན་ཐུང་བཟོ་ཡ་ད་ཨེ་འདྲ་དམིགས་བསལ་རུ་མི་འདུག་ཡ། མི་གཞན་པ་ག་ཊོ་པིག་བླངས་བཟོས་ན་ཆོ་མི་འདུག་མི་གཞན་པ་ག་ཊོ་པིག་བླངས་བཟོས་ན་ཆོ་མི་འདུག་ཡ། འོ་ཕྱིན་ནས་ཡོ། འོ་དེ་ད་བཟོས་ཡིན་པ་ཨ་ནི་འོ་དེ་ཡང་ག་ཤེད་ལ་སྙིང་རྗེ་ཡ་ད་བློ་ཕམ་འགྲོ་བྱུང་ཤག་འོ་ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ལབ་ཀྱི་ཡོད་རོ། ཨ་ནི་དེ་རིང་ཞོགས་པ་ང་རང་དགོན་པར་འགྲོ་བའི་ཐུན་རྗེས་དང་ནི་བར་ཆད་ལམ་སང་དང་མི་ག་འདུག་ངས་དེ་རིང་ཞོགས་ཀས་བཏང་ཡིན་པ། ཨ་ནི་དུས་བཏང་ཨ་ནི་བྲེག་ཕ་སི་ཊི་ཨ་རེ་བྱེད་ཨ་རེ་བྱེད་པ། ཨ་ནི་བོ་དེ་མ་ལང་ཀ་གི་མ་བརྙན་ཐུང་བཟོས་འདུག་མ་སོང་ལ་ཏིས་ངོ་ཚ་སོང་ད། ད་ག་ལི་ག་ལེ་ད་ངོ་ཚ་ལག་འགྲོ་ག་ལི་ག་ལེ་ཡོད། ག་ལ་ན་ངས་ལས་ད་མང་ཡོད་སྐྱེ་དམན་གྱི་བཟོས་འདུག་གེ་སྐྱེ་དམན་ཡོད་ཏིས་གདོང་པ་ཐང་དོ་ཡ། སྐྱེ་དམན་གྱི་ཡོད་བི་ཌིའོ་བཟོས་རེ་ཞིག་དོ། ང་ལ་བཟོས་བཟོས་ལས་སྐྱེ་དམན་ང་མེད་ང་ངོ་ཚ་ལམ་པ་ཡ། ག་ལ་ད་ད་ཏིས་ད་ད་ཡ་ཡ་ཡ་ཆ་རྒྱུ་ར་ད་ཏིས་གདོང་པ་ཏིས་ངོ་གདོང་ཆ་ཡ་ལ་ཏིས་ཞིག་འགོར་ས་རོ། ཨེམ་ཏི་སྐྱེ་དམན་བཟོས་ལ། ཨ་ནི་མ་འོངས་པ་ག་ལི་ག་ལེ་བཟོས་གོ་ལས་ཅོ། དེ་རིང་ང་ཡང་དམག་མི་གཅིག་པ་སྤུ་གུ་གཅིག་མི་སྐད་བཏང་སོང་ཡ་རོགས་པ་གཅིག་ཡོད། Next video གང་མང་གང་བྱུང་ཤོག་ཨ་ནི་ཡ་བི་ཌིའོ་ཡག་པོ་བཟོས་ཡི་ར་འདི་བྱུང་ར། ཨ་ནི་ག་རེ། འདི་མ་བྱུང་ག་རེ། ཨ་ནི་པྲེང་མ་བཟོ་ལོ། ཁ་ཤས་ལུས་དེ་ནི་མ་ཤི་རྣམ་རྟོག་རེད་ལུས་དང་མ་བཟོ་ལོ། ཨ་ནི་ག་རོ་ནི་ང་ཚོ་བི་ཌིའོ་ཤེར་བྱ་ལོ། Like, share, subscribe. དེ་རིང་ང་དམག་དེ་རིང་ཡ་དམག་མི་སྤུ་གུ་གཅིག་ཁོང་གཉིས་གོང་ས་འགྲོ་གི་ད་ཁོ་ཡ་ཉིན་གུང་ཁ་ལག་ཟ་ག་ཡོང་རོགས་བྱེད་ད་ཟེར་རོ། ངས་ཁོ་ལ་ང་ཡོང་ཐུབ་ས་མ་རེད་ལས་ཁ་ཅན་ད་ང་དེ་རིང་ཡ་ལས་ཀ་ཐོན་སོང་ལས་ང་རང་ཚ་ལོག་འགྲོ་ཡ་ཡིན་ལམ་པ། ང་རང་ལས་ཀ་ལ་འགྲོ་དགོས་ད་ང་རང་ལོག་འགྲོ་ཡ་ཡིན་ལས། རྗེས་ནེག་སི་ཊའིམ་ཡང་ཐུག་དགོས་འགྲོ་ལབ་པ་ཁོ་ལ། འོ་དེ་གི་ཁོ་ལ་ཁོ་ལ་པི་སྙིང་ཐག་པ་ཐུགས་རྗེ་ཆེ་ལས་ཡོད་ལ་ཁོ་རང་གོང་ས་ཡག་པོ་ཡོང་བ་དང་གོང་ས་ཡག་པོ་དང་སྤྲོ་བོ་ཡོང་བའི་སྨོན་ལམ་འདེབས་ཀྱི་ཡོད་རོ། ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལས། འདི་ལས་དེ་བ་སུ་མཐོང་ན་ནི་ཧའི་ཧུ་ཧའི་ཧའི་ཧེ་ལོ་གསུང་རོགས་གནང་ལས་ཇོ། ནེག་སི་བི་ལོག་ནང་ཐུག་གོ་ལོ། ཚང་མ་ལྕགས་པོ་གནང་རོགས་གནང་ལས་རོ། བོད་རྒྱལ་ལོ་ལོ།